ཧའི། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་བདེ་པོ། ད་དེ་རིང་ང་ཚོ་དུས་ཚོད་རིང་པོ་ཅིག་རྗེས་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་མཇལ་ཡ་རག་པ་ལ་ཡ་ཨ་ནི་དགའ་བོ་ཞེ་དྲག་བྱུང་སོང་ལ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་འདིར་ཕེབས་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་བཅོས་མིན་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་གི་ང་ཚོའི་ལེ་ཚན་འདི་ནང་ལ་ཡ་གཙོ་བོ་དེ་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་དེ་རིང་information gathering། ང་ཚོ་སྤྱིར་བཏང་འདི་ཚོ་ཚང་མ་འདིའི་འོག་ལ་ཡོད་རྒྱུ་ག་ལབ་དགོས་རེད། སྡེ་ཚན་གསུམ། གཉིས་པ། གསུམ་པ། བཞི་པ། འདི་ཚོ་ཚང་མ་ལོ་སྤྱིར་བཏང་information gathering ལབ་ན་ང་ཚོ་གནས་ཚུལ་བསྡུ་རུབ་ནང་ལ་ཡ་ཚུད་ཀྱི་དེ་ཡོད་རེད། དེ་ལས་ཡིན་ནའི་ལས་ད་ད་རེས་འདུག་སེ་ང་ཚོ་ལེ་ཚན་ཚང་མ་སོང་ནས་དང་པོ་ང་ཚོ་འདུག་སེ་གཉིས་པ་འདུག་སེ་གསུམ་པ་འདུག་སེ་བྱས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ད་information gathering ལབ་ཡ་དེ་སྤྱིར་བཏང་ང་ཚོ་information གནས་ཚུལ་དེ་ཚོ་བསྡུ་རུབ་བྱས་རེད། གནས་ཚུལ་དེ་བསྡུ་རུབ་བྱས་རྗེས་དམིགས་ཡུལ་འཆར་གཞི་ག་རེ་ལབ་ན། སྤྱིར་བཏང་ང་ཚོ་hacker ལབ་ར། hacker སྤྱིར་བཏང་hacker ལབ་ན་ད་འདུག་ད་གས་མ་རེད། ད་ང་ཚོ་cracker ལབ་ཤོར། ང་ཚོ་དྲ་རྒྱའི་བདེ་འཇགས་སྲུང་སྐྱོབ་སྒང་ལ་ཡ་མི་ཁ་ཤས་ཀྱིས་རྡོག་རོལ་བཏང་རྗེས་ང་ཚོ་གི་ཨ་ནི་ག་ལབ་དགོས་རེད། དྲ་རྒྱའི་ནང་ལ་འཛུལ་རྗེས་ཨ་ནི་པད་ས་ལ་ཡ་ཨ་ནི་ཐི་ཚེ་བི་ཚེ་བཟོ་ཡ་ཤོར་ར། འོ་དེ་འདྲས་ང་ཚོ་བཀག་སྡོམ་བྱེད་ཆེད་དུ་ལ་ཡ་ང་ཚོ་developer ང་ཚོ་ཇུས་འགོད་བྱེད་མཁན། དྲ་རྒྱ་ཇུས་འགོད་བྱེད་མཁན་ཆ་བཞག་ནས་ཨ་ནི་ངས་དང་པོ་གནས་ཚུལ་ག་རེ་ཧ་གོ་དགོས་འདུག་ལབ་ནས་ཨ་ནི་འདི་བྱས་སྤྱིར་བཏང་འདི་རུ་སློབ་ཚན་ཞིག་རེད། ད་ཡིན་ནའི་འདི་གི་སློབ་ཚན་འདི་ནང་ལ་ང་ཚོ་འདི་ཙམ་མ་ཤེས་པའི་ཡང་གཞན་པ་ཞིག་ག་རེ་ཤེས་ཀྱི་རེད་ལབ་ན། དཔེ་ཆ་བཞག་ན་ང་རང་ཚོ་དེ་གའི་ཨ་ནི་དྲ་རྒྱ་སྙིང་རྗེ་མོ་ཞིག་མཐོང་རེད། དྲ་རྒྱ་སྙིང་རྗེ་མོ་ཞིག་མཐོང་དུས་ཙམ་པ་ཁོ་རང་WordPress ནས་བཟོས་རེད། ང་ཚོའི་WordPress དེ་ཡོད་རེད། ཡིན་ནའི་ལས་ཁོ་རང་དེ་ནང་ལ་ཡ་ང་ཚོ་དཔེ་བཞག་ན་plugin འདྲ་བོ་དང་theme འདྲ་བོ་དང་འདི་ག་རེ་བེད་སྤྱོད་བཏང་ཡོད་མེད་དེ་ང་ཚོས་ཧ་གོ་སྙིང་འདོད་ན། ང་ཚོས་ལག་ཆ་དེ་བེད་སྤྱོད་བཏང་པ་ཡིན་ན་ལམ་སང་ཧ་གོ་རེད། ལག་ཆ་དེའི་མིང་ལ་ག་ལབ་ན་WP Scan། དེ་ང་ཚོ་སྤྱིར་བཏང་ག་ལབ་རེད། རིང་པོའི་ཐོག་ནས་མར་ཞུས་པ་ཡིན་ན་འདི་WP ལབ་ན་WordPress Scan། Scanner Scanner། ང་ཚོ་གནས་ཚུལ་བསྡུ་རུབ་བྱེད་ཡ་ཤོར་ར། འོ་དེ་རེད། ཁོ་རང་གི་དྲ་རྒྱ་དེ་འགྲོ་བས་ན་ཨ་ནི་www ཚེག་WP Scan ཚེག་org། འོ་དེ་ནང་ལ་ཐེབས་པས་ན་ཁྱེད་རང་གིས་དེ་བེད་སྤྱོད་བཏང་སྟངས་དང་ཚང་མ་སློབ་ཚན་ཚང་མ་ལོ་ཁོ་རང་ཚོས་འདུག་སེ་ཕིག་ནང་ལ་སྤུངས་བྱས་བཞག་དེ་རིང་ང་ཚོ་དེ་གའི་ཚང་མ་ལོ་དེ་སྦྱང་ཡ་རེད། གལ་ཏེ་ཁྱེད་རང་ང་ཚོའི་ག་རེ་བརྙན་འཕྲིན་འདི་ཐོན་ཚར་བའི་རྗེས་ལ་ཡང་ཡང་ཁྱེད་རང་དོགས་འདྲི་ཡོད་པ་རེད། དགོངས་འཆར་ཡོད་པ་རེད། དེ་འདྲ་ཡིན་ན་རྡོ་རྗེ་སིང་མིང་ནང་ལ་ཡ་ཨ་ནི་ལྷུག་པོའི་ངང་ནས་བཀོད་རོགས་གནང་ཞུ་ཡ་ཡིན། ཡག་སྡུག་ག་རེ་ཡིན་ནའི། འདི་མ་ཟད་པའི་ཨ་ནི་ཡང་འདི་དང་སློབ་ཚན་འདི་དང་མ་འབྲེལ་བའི་ཡང་དོགས་འདྲི་ཡོད་ནའི་ལས་ཡང་གནང་རོགས་གནང་ཞུ་ཡ་ཡིན། གཤམ་ལ་ང་ཚོ་འདི་འགྲོ་ཆོག་ད་དེ་གཉིས་ཀྱི་ང་ཚོ་བདུན་ཕྲག་གི་ལེ་ཚན་ནང་ལ་ཡ་ག་རེ་ཞུས་རེད་ལབ་ན། ང་ཚོ་VirtualBox ལབ་ཡ་མཉེན་ཆས་ནང་ལ་ཡ་ཨ་ནི་ང་ཚོ་Kali Linux ལབ་ཡ་དེ་བླུགས་རེད། དེ་བླུགས་རྗེས་ད་ང་ཚོ་དེ་རིང་འདི་བེད་སྤྱོད་བཏང་ཡ་རེད། ད་འདི་འགོ་འཛུགས་སྟངས་དེ་ག་འདྲ་ལབ་ན། དཔེ་ཆ་བཞག་ན་ཨི་པུ་ད་ལ་འདི་ང་ཚོ་Kali Linux ཡིན་པ་བཞིན་འདི་སྒང་ལ་ཡ་ཁྱེད་རང་གིས་མཐེབ་གནོན་ཞིག་གནང་། གང་དེ་Start ལབ་ཡ་ཞིག་འདུག་ལ། འདི་སྒང་ལ་མཐེབ་གནོན་ཞིག་གནང་བཞག་རེད། དེ་མཐེབ་གནོན་གནང་བས་ན་ཁོ་རང་འགྲོ། ཁོ་རང་གི་username མིང་གཞུང་འདི་མིང་དེ་ག་རེ་ལབ་ན་ང་ཚོ་root བྱས། root གི་དག་ཆ་དེ་ག་རེ་ལབ་ན་ROOT། ངས་འདི་ལ་ཡ་བྲིས་པས་ན་ROOT། username དེ་ROOT བྱས། ཨ་ནི་ད་ག་རེ་ཞུ་དགོས་རེད་ལ། ང་ཚོ་username root བྱས། ཨ་ནི་password གསང་ཚིག་འདི་ཁྱེད་རང་གིས་ག་རེ་བཀོད་ནས་འོ་ད་ག་རང་ལ་བེད་སྤྱོད་བཏང་ཡ་རེད། འོ་འདི་བྱས་བྱས་ང་ཚོ་ག་རེ་ལབ་ན་དེ་འདྲ་ཞིག་ཐོན་རེད། ད་འདིའི་རྗེས་ལ་ང་ཚོ་ག་པར་འགྲོ་དགོས་རེད་ལབ་ན། ང་ཚོ་འདི་ཞིག་ཁ་ཕྱེ། འདི་ན་Welcome Hacker ལབ་ཡ་དེ་གི་ཡི་གེ་སྙིང་རྗེ་མོ་འདི་ང་ཚོ་དོན་དག་འདི་འདིའི་སྔོན་ལ་ང་ཚོ་ཡང་ཨི་པོ་ཏ་ལ་གི་side dish སློབ་ཚན་ནང་ལ་ང་ཚོ་འདི་ཞུས་ཚར་བ་ཡིན། གལ་སྲིད་ཁྱེད་རང་ཞུས་མེད་ན་དེ་ཚོ་ལ་ཡ་གཟིགས་གནང་རོགས་གནང་ཞུ་ཡ་ཡིན། འདིའི་རྗེས་ལ་ང་ཚོ་WP Scan དེ་བེད་སྤྱོད་བཏང་དུས་ག་པར་གཏོང་དགོས་ལབ་ན། cd user bin WP Scan། Oh, not a directory, no problem. Bin ན་མེད་ན་ང་ཚོ་shell ནང་ཡོད་རེད། ཏག་ཏག་shell ནང་འདུག་ཨ། shell ནང་ཡོད་དུས་ད་ཁོ་རང་བེད་སྤྱོད་བཏང་སྟངས་ང་ཚོ་འདི་ནང་གི་ཡིག་ཆ་ག་གི་བེད་སྤྱོད་བཏང་དགོས་ལབ་ན། ང་ཚོ་WP Scan .rb ལབ་དེ་བེད་སྤྱོད་བཏང་དགོས་རེད། འདི་བཏང་དུས་ང་ཚོ་ག་འདྲ་བྱེད་དགོས་རེད་ལབ་ན། འདི་གི་ང་ཚོ་སློབ་ཚན་དང་པོ་དེ་ག་རེ་འདུག་ལབ་ན་information gathering། གཉིས་པ་དེ་ང་ཚོ་ག་རེ་enumerating plugin། plugin ག་རེ་བེད་སྤྱོད་བཏང་དགོས་མེད། ད་དཔེ་བཞག་ན་ང་རང་ཚོ་གི་དྲ་རྒྱ་གཅིག་ནང་ལ་ཡ་འདུག་བྱས། ཨོ་འདི་མ་རེད། ང་ཚོ་དྲ་རྒྱ་གཅིག་ནང་ལ་ཡ་ཅིག་ཐག་གོ་ཞིག་འགྲོ་བ་ཆོག་ལ། ཀྱང་མ་ཤོ་ཤི། ཨ་ནི་ང་ཚོ་དྲ་རྒྱ་དེ་འདྲ་བྱས། ད་དཔེ་ཆ་བཞག་ན་ང་ཚོ་ཤེས་རིག་དྲ་རྒྱ་ཡོད་རེད། བོད་གཞུང་གི་tibet.net ཡོད་རེད། TCHRD ཡོད་རེད། ང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་དྲ་རྒྱ་དཔེ་མང་པོ་ཡོད་རེད། དེ་ཚང་མ་ལ་WordPress གིས་བཟོས་ཡོད་རེད། ད་དེ་འདྲའི་སྒང་ང་ཚོ་ཤེས་འདོད་ཡོད་ནའི་འགྲིག་རེད། དཔེ་ཆ་བཞག་ན་ངས་tchrd.org ང་ཚོ་དེ་འདྲ་ཅིག་སྒང་ལ་ཡ་ལྟ་ཡ་ཡོད་རེད། དེ་ནས་ང་ཚོ་སྤྱི་འཐུས་ཀྱི་དྲ་རྒྱ་དང་ཚང་མ་ལོ་ག་ལབ་དགོས་རེད་ལབ་ན། ཨ་ནི་དེ་ནས་བཟོས་ཡོད་རེད། ག་ལབ་དགོས་རེད། WordPress ནས་བཟོས་ཡོད་རེད་དོ། ཐོན་ཤོག་མ། དེ་གི་དྲ་རྒྱ་ཏིས་དགོས་ཡོད་རེད་ཤག་ད་གང་ལྟར་ཁོ་རང་དེ་དོན་ཤུགས་པ་རུ་ལ་ང་ཚོ་ད་དཔེ་ཆ་བཞག་ན་འདི་སྒང་ལ་ཡ་བརྟག་དཔྱད་ཞིབ་འཇུག་བྱས་ཡིན་པ་ན་ག་འདྲས་འགྲོ་ལབ་ན། Ruby WP, Ruby WP scan .rb hyphen hyphen URL ང་ཚོ་ག་རེ་ལབ་ན་དེ་རྗེས་ལ་ཡ་དྲ་རྒྱ་ཁ་བྱང་། དྲ་རྒྱ་ཁ་བྱང་ག་རེ་ལབ་ན། tchrt.org enumerate, enumerate ག་རེ་ enumerate བྱེད་དགོས་ལབ་ན་ plugin། དེ་རྗེས་ P དེ་ག་ལོག་ན་ plugin། ནི་ཐིམ་བྱས་ན་ T དེ་ཐིམ། ཨ་ནི་ username ཧ་གོ་ན་ user U འདུག་སེ་རེད། ད་ང་ཚོ་ད་གལ་སྲིད་ཁྱེད་རང་དེབ་དེ་མཁྱེན་འདོད་ཡོད་ན་ plugin dash username back forward slash ཨ་ནི་ཐིམ་འདུག་བྱས་ནས་འགྲིག་རེད། ད་དུང་ང་ཚོ་ཊིམ་ཐམ་ལབ་ཡ་འདི་ཡོད་རེད། ད་དུང་ཚོ་ཚང་མ་འདུག་སེ་ང་ཚོ་རེ་མོས་འདུག་སེ་བྱེད་དགོས་མེད་པ་བྱས། ཨ་ནི་ང་ཚོ་ལེ་ཚན་འདི་ནང་ལ་ཡ་ plugin ད་ཐིམ་འདི་ག་རེ་བེད་སྤྱོད་ཡང་མིན་ན་ plugin གཉིས་དང་ག་རེ་ག་རེ་བེད་སྤྱོད་བཏང་འདུག་ང་ཚོ་ཞིབ་འཇུག་བྱེད་ཀྱི་ཡིན། ཐོན་ཤོག་མ། ཁོ་རང་གི་དུས་ཚོད་ཏིས་འགོར་རེད། དཔེ་ཆ་བཞག་ན་འདི་ལ་ཡ་དྲ་རྒྱ་འདི་ན་དྲ་རྒྱ་དཔེ་སྙིང་རྗེ་མོ་བཟོས་ཤག་ཨ་ནི་དྲ་རྒྱ་འདི་ན་ལ་ཡ་ཨ་ནི་འདི་ཟུར་ལ་འདི་ལས་ཤག་འདི་ལ་ཡ་ལའིཀ་བྱེད་མཁན་ཕལ་ཆེར་དགའ་མོས་བྱེད་བྱེད་མཐེབ་གནོན་བྱེད་མཁན་ང་རང་གི་ཡ་དེ་ན་ཡོད། གནས་ཚུལ་ཚང་མ་དྲ་རྒྱ་ཡོད་བྱས། འདི་ན་ལ་ཡ་སྙིང་རྗེ་མོ་བཟོ་འདོད་ད་ང་རང་གཅིག་བཟོ་འདོད་ཡོད་པ་ཞིག་ན་ཨ་ནི་ངས་འདི་ན་ལ་ཡ་ plugin ག་རེ་ག་རེ་བེད་སྤྱོད་བཏང་ཤག་ལབ་ཙམ་པ་ལ་ད་སྤྱིར་བཏང་ཞིབ་འཇུག་བྱེད་དུ་འདུག་བྱས་ཤག་འདུག་འདུག་སེ་རེད་ཤག་ཨོ་ཁེ། ཁོ་རང་ཚོ་དེ་གའི་ཨ་ནི་ག་ལོ་རེད། robot text to robot text། ཨོ་ཁེ། ཏིས་ང་ཚོ་ཏིས་དགོས་ཡ་རེད་ཤག་ཏིས་དགོས་ཤུགས་པོ་རུ་ལ་ཡ་ཨ་ནི་ཡང་དེ་ནང་ལ་ཡ་དེ་ཡིན། དེ་ཉིད་ལ་ང་ཚོ་ enumerating themes, checking the name of theme, version plus vulnerability assessment བྱས། ཉི་མ་ང་ཚོས་ཁས་ལེན་ཞུ་རྒྱུ་ vulnerability assessment ལབ་ན་ག་ལོ་ལབ་ན་ཁོ་ཚོའི་ plugin ཡོད་སྐྱོ་དེ་སྟོན། Plugin དེ་ལ་ཡ་ན་ཚ་ཡོད་མེད་དེ་ཡང་ཁོ་ཚོས་ཝོལ་སྟོན་གྱི་རེད། དཔེ་ཆ་བཞག་ན་དེ་ཡིན་པ་ཆ་བཞག་ན་ vulnerable identify from this, oh, from this version ལ་ཁོ་རང་གི་ version དེ་3.9.2ཡིན་ཟེར། ཕལ་ཆེར་རེད་འདུག་རེད་མི་འདུག་ང་ཚོ་ཞིབ་འཇུག་བྱེད་ཀྱི་ཡིན། ཨ་ནི་ version ང་ཚོ་ཞིབ་འཇུག་བྱས་ལས་དེ་ཉིད་ཀྱི་ང་ཚོ་ག་ལབ་རེད། བརྙན་འཕྲིན་ནང་ལ་ཞུས་ཚར་ཡིན་པ། ཨ་ནི་དེ་ག་རེ་ལབ་ན་ readme.html བྱས་ནས་འགྲིག་རེད། ཡང་མིན་ན་ང་ཚོ་ source code ནང་ལ་ཡ་བརྟག་དཔྱད་བྱས་ནས་འགྲིག་རེད། ཨོ་3.9.2དེ་དངོས་གནས་ཁོ་རང་དེ་རེད་ཤག་ཨ་ནི་ག་ལབ་རེད། ཁོ་ཚོའི་ཐོན་དེ་3.9.2། ད་དེ་བེད་སྤྱོད་བཏང་བས་ན་དངོས་གནས་ཁོ་རང་ད་དེ་ vulnerable དངོས་གནས་རེད། ད་ vulnerable ལབ་ན་དངོས་གནས་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། བྱས་ཙང་དྲ་རྒྱ་དེ་ཡི་ webmaster དྲ་རྒྱའི་བདག་དབང་དེ་སུས་བེད་སྤྱོད་གནང་ཡོད་ནས་ཐུགས་རྗེ་གཟིགས། དེ་ཨབ་ཌེཊ་གནང་འོག་འདུག་ཁྱེད་རང་ཚོ་གལ་སྲིད་ངོ་མཁྱེན་པ་ཡོད་ན་ཁྱེད་རང་ཚོས་ཨིན་ཕོམ་གནང་རོགས་གནང་། ག་ལབ་རེད། ལན་སྐྱེལ་རོགས་གནང་། དེ་ང་རང་སྒེར་གྱི་ཡང་ཡི་གེ་ཞིག་བྲིས་ཡིན། ཁོ་རང་ཚོ་དེ་ཡ་ལ་ཡ་དེ་ཨབ་ཌེཊ་བྱེད་འོག་འདུག་ཨབ་ཌེཊ་བྱེད་སྟངས་དེ་དཔེ་ལས་སླ་པོ་རེད། ནང་ལོགས་འཛུལ་ཕ་གི་ཟུར་དེ་ལ་ཡ་ག་དུས་ནས་རྟགས་དམར་པོ་ཞིག་ཐེབས་ཡོད་དེ། རྟགས་དམར་པོ་དེ་ཁྱེད་རང་ཁ་ཕྱེས་ཚར་ན་འདི་ན་ཨབ་ཌེཊ་ཡོད་རེད། འོ་དེ་བྱས་ཙང་ད་ང་ཚོ་དེ་འདྲས་ཧ་གོ་གི་འདུག་དེ་འདྲས་རེད། སྤྱིར་བཏང་དེ་ད་ང་ཚོ་ཐིམ་ཧ་གོ་འགྲོ་ཉེ་དུ་ན་ཁོ་རང་གི་ཐིམ་གྱི་མིང་ལ་ཇེ་ནེ་སིས་ལབ་མཁན་ཞིག་བེད་སྤྱོད་བཏང་གནང་ཤག་ཨ་ནི་དེ་ version དེ་2.2། ཨོ་ཁེ། ད་དཔེ་བྱས་ན་དེ་གི་ཚོན་ཁྲ་དང་ཚང་མ་ལོ་ཚོན་ཁྲ་ཚང་མ་དཔེ་སྙིང་རྗེ་མོ། དེ་ནང་ལ་ག་བ་འདུག་ཚོན་ཁྲ་ཚང་མ་བཀྲག་མདངས་དང་ཚང་མ་སྙིང་རྗེ་མོ། དཀར་པོ་དཀར་པོ་མིན་པ་སྔོ་དཀར་སྔོན་པོའི་མདངས་ཡོད་མགྱོགས་རོ། དཔེ་སྙིང་རྗེ་མོ་གནང་ཤག་འོ་དེ་ཚང་མ་ལོ་ག་རེ་ལབ་ན་ཇེ་ནེ་སིས་ལབ་ཐིམ་ཞིག་བེད་སྤྱོད་བཏང་ཤག་སྤྱིར་བཏང་ང་ཚོ་ད་ལྟ་པ་ལག་ཨིན་ནང་ལ་ཨི་ནུ་མེ་རེཊ་བྱེད་དེ་འོར་དེ་ལས་མཚམས་མཚམས་ང་ཚོ་མཉམ་དུ་མཉམ་དུ་ཐོན་ཡོང་དགོས་རེད། ག་ལབ་ན་དེ་ཨི་ནུ་མེ་རེཊ་ལབ་ཙམ་པ་ལ་སྤྱིར་བཏང་གནས་ཚུལ་མང་པོ་ཞིག་ཁོང་ཚོ་གིས་སྟོན་ཡས་ཀྱི་འབད་རྩོལ་ཞེ་པོ་བྱེད་ཀྱི་རེད། འདི་དཔེ་བཞག་ན་ཇེ་ནེ་སིས་བཟོ་མཁན་དེ་སུ་ཡིན་པ་ཆ་བཞག་ན་ཇེ་ནེ་སིས་ཀྱི་ཐོན་དེ་ག་རེ་བཞག་ལབ་ན་2.1.2། ཨ་ནི་ཁོ་རང་གི་ཐོན་དེ་གི་ག་ལབ་རེད། ཨ་ནི་བཟོ་མཁན་དེ་གི་ང་ཚོ་བཟོ་གྲྭ་དང་མ་བཟོ་མཁན་དེ་ག་རེ་བཞག་ལབ་ན་studiopress.com། འོ་དེ་རེད་དོ་ལ། ད་དེ་ནས་ང་ཚོ་པ་ལག་ཨིན་ག་རེ་མེད་དེ་ནས་མར་ཐོན་གྱི་རེད། ཡིན་ནའི་དེ་ལས་དུས་ཚོད་ཏོག་ཙམ་འགོར་རེད། བྱས་ཙང་ཡིན་གཅིག་མིན་གཅིག་དེ་གནང་རོགས་གནང་ཞུ་ཡིན། ག་ལབ་རེད། ཨབ་ཌེཊ་གནང་རོགས་གནང་། Oops. Okay. ད་ང་ཚོ་འདུག་བ་ལ་ཡ། འདི་བྱས་བྱས། ཨོ་ཆུ་ལ་མཱག་ཛུ་ཀར་བརག་ཨ་ནི་ཞོར་ལ་ཡ་ད་ལྟ་འདི་ལ་ཡ་ཁོ་རང་ཐོན་ཤོག་པོ་རུ་ལ་ང་ཁྱེད་རང་ཚོ་དེ་ཞིག་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་དེ་ག་རེ་མཁྱེན་འདོད་ཡོད་ནའི་འདི་ལ་ངས་ད་ལྟ་ཐོ་ཆུང་ཆུང་ཞིག་བཀོད་ཡོད། གལ་སྲིད་ཐོ་འདི་ན་མེད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གི་ཀོ་མེན་བོག་སི་ནང་ལ་བྲིས་གནང་རོགས་གནང་། ག་རེ་མཁྱེན་འདོད་ཡོད་ནའི་འདི་ནང་ལ་ཡོད་རོགས། ཨ་ནི་ག་རེ་བྱས་ལབ་ན་འདི་ནང་ལ་ཡ་ངས་ང་ཚོ་དེ་གའི་ད་དུས་ཚོད་འཕྲོ་བརླག་མ་བཏང་པ་བྱས་བྱས་མི་དེ་ཚོ་ག་རེ་ཤེས་འདོད་ཡོད་ནའི་ཁྱེད་རང་ཚོ་བཀོད་རོགས་གནང་། ག་ལབ་ན་སྤྱིར་བཏང་ང་ཞེ་པོ་དེ་འདྲ་ཤེས་ཀྱི་མེད་དེ་ལས་ང་རང་གང་ཤེས་པ་དེ་ཚང་མ་ལོ་ལ་ཡ་ཨ་ནི་ག་ལབ་རེད། ཕར་ཚུར་ད་ལེགས་སྐྱེས་ཕུལ་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཡོད། ད་ང་ཚོ་ཤེར་ལབ་འདུག་ཨིན་ཇི་སྐད་ནང་འོ་དེ་བྱས་ཡོད། འདོད་པ་ཤུགས་ཆེན་པོ་ཡོད། ཨ་ནི་ཁྱེད་རང་ཚོ་མཁྱེན་པ་ཡིན་ནའི་ལས་ང་ལ་ལེགས་སྤེལ་ཉེས་འགོག་གི་བཀའ་གནང་རོགས་གནང་། ང་རང་སྦྱང་འདོད་ཤུགས་ཆེན་པོ་ཞེ་དྲག་ཡོད། འདི་འགྲོ་བཞིན་འདི་ནང་ལ་གལ་སྲིད་ཐོ་འཁོད་མི་འདུག་དེ་བྱས་ཁྱེད་རང་ག་རེ་མཁྱེན་འདོད་ཡོད་ན་དེ་ཁྱེད་རང་ནས་རྟགས་དེ་སྐྱོན་གནང་། རྟགས་དེ་སྐྱོན་གནང་སབ་མིཊ་གནང་རོགས་གནང་། འདི་སྒང་ཐེབས་ནས་བརྒྱབ། ངས་ཕར་ཧ་གོ་དུས་ཙམ་པ་ལ་ཁྱེད་རང་ཚོ་ག་པར་དགའ་མོས་ཡོད་ནའི་ལས་འདི་གཞི་བཟུང་བྱས་བྱས་ངས་འདུག་སེ་མར་ག་ལབ་དགོས་རེད། དྲ་རྒྱ་བརྙན་རིས་འདྲ་བོ་དང་ཡང་མིན་ན་ས་ཆ་ག་པར་ཡིན་ནའི་འདི་ལ་ཡ་བཅར་འདི་བྱས་ནས་དོན་ཚང་མ་ག་རེ་ལབ་ན་རིན་པ་མེད་པའི་སྒང་རང་ཡིན། རིན་པ་ཁྱོན་ནས་མེད་ལེན་གྱི་མེད། ཨ་ནི་དེ་སྲིད་ཀྱི་ཨ་ནི་ཁྱེད་རང་ཚོ་དེ་གའི་ཨ་ནི་ང་ལ་རྒྱབ་སྐྱོར་ཞིག་གནང་རོགས་གནང་། ག་ལབ་དགོས་རེད། ཁྱེད་རང་མཁྱེན་འདོད་ག་རེ་ཡོད་ན་གསུང་རོགས་གནང་ཞེས་ཞུ་ཡ་ཡིན། འོ་ད་འདུག་བྱེད་དུས་ཙམ་པ་ཁོ་རང་ཡང་དུས་ཚོད་ཏོག་ཙམ་འགོར་ཡ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ངས་དེའི་ཟུར་ལ་ཡང་གསར་པ་ཞིག་ཁ་ཤས་ཁ་ཤས་དེའི་རྗེས་ཀྱི་དེ་ང་ཚོ་གྲ་སྒྲིག་བྱས་བཞག་ན་མ་གཏོགས། ག་རེ། ང་ཚོ་དེ་གའི་རུ་པི་མ་རེད། བརྙན་དང་ང་ཚོ་ས་ཆ་ག་པར་ཡོད་རེད་ལབ་ན་ཁོ་རང་ཡུ་ཟར་ནང་ཡོད་རེད། ཡུ་ཟར་ནང་གི་ཤེར་ནང་ཡོད་རེད། ཤེར་ནང་གི་ཝི་སྐེན་ནང་ཡོད་རེད། རེད་མ་རེད། དེ་ནས་ང་རང་ཚོ་དེ་གའི་དེ་ག་རེ་ལབ་དགོས་རེད། དེ་མར་བེད་སྤྱོད་བཏང་དུས་ཙམ་པ་ལ་ཡ་WPScan ཐོན་ཤོག -URL TCHRT ལབ་ནས་འགྲིག་རེད། ཡང་མིན་ན་ང་ཚོ་www.shirik.shirik ཡིན་པ་ཞིག་བྱས་ནས་འགྲིག་རེད། ཡང་མིན་ན་ང་ཚོ་ག་རེ་ལབ་དགོས་ལབ་ན་tibet.net བྱས་ནས་འགྲིག་རེད། ཨ་ནི་ཡང་མིན་ན་ང་ཚོ་དེ་གའི་ད་ལྟ་བཀའ་བརྒྱུད་པེ་ཅིན་བཀའ་བརྒྱུད་རོགས་བྲིས་ནས་འགྲིག་རེད། འདི་ག་རེ་ཡིན་ནའི་ཚང་མ་ཚོ་ཚང་མ་WordPress ནས་བཟོས་ཀྱོག་ག་རེ་ནས་ཁྱེད་རང་དེ་བྲིས་ན་ནི་འགྲིག་རེད། ད་ཡིན་ནའི་ལས་ད་དེ་ནས་ཡང་གནས་ཚུལ་ཐོན་དང་མ་ཐོན་ལ་དེ་ཡང་ཁྱད་པར་ག་རེ་ལབ་ན་ཁོ་ཚོ་དེ་ནང་ལ་ཡ་ང་ཚོ་W དེ་ལ་རེད། WAF དེ་རྒྱུན་བ་ན་Web Application Firewall འོ་དེ་གལ་སྲིད་བེད་སྤྱོད་བཏང་ཡོད་ན་ཡང་ང་ཚོ་སི་ཀེན་བྱེད་ཐུབ་ཀྱི་མ་རེད། སྤྱིར་བཏང་ཡང་སི་ཀེན་བྱས་ཡོད་པ་བཟོ་ཡ་དེ་ཡོད་རེད། ཡིན་ནའི་ལས་དེ་ཡང་ལེ་ཚན་གཞན་པ་ཞིག་རེད། འོ་འདི་འདྲ་བོ་བྱས། ད་ཁོ་རང་ཏོག་ཙམ་དེ་བ་ལ་ཡ་ཞུ་ཞུ་ཡོད་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ངས་ཏོག་ཙམ་བཀག་དེ་ནས་ཞུ་གི་ཡིན། ཨོ་རྣམ་པ་ལྷན་རྒྱས་ཚང་མ་ལོ། ད་ང་རང་ཚོ་སྲིད་ན་ད་དེ་ཅི་ང་ཚོ་སྒུག་བསྡད་རྒྱུ་ཤོར་ར་ལ། ད་དེ་དུས་ཚོད་ལེགས་སུ་སྒུག་འདུག་ཁ་ཅིག་ལ་སྤྱིར་བཏང་དེ་ང་ཚོ་བརྒྱུད་ལམ་གྱི་བརྒྱུད་ལམ་ཨིན་ཊར་ནེཊ་ཞུ་ར་ལ། དེ་གི་མགྱོགས་ལོས་འདྲ་བོ་དང་དེ་ག་རེ་ཐོག་ལ་ནས་བྱས་བྱས་ད་ང་ཚོ་དེ་སྒུག་བྱས་དེ་ཅི་ང་ཚོ་ག་རེ་ཡིན་པ་ང་ཚོ་ལེ་ཚན་དང་པོ་དེ་ཨ་ནི། ད་ལེ་ཚན་དང་པོ་ཟེར་གཉིས་པ་དེ་ཞུ་ར། པ་ལག་ཨིན་སྒང་ལ་ཡ་information gather གནས་ཚུལ་བསྡུ་རུབ་བྱས་དེ་ར། ཁོ་ན་དེ་ཡས་དེ་ཅི་ད་ང་ཚོ་ག་ལབ་དགོས་རེད། ཅིག་ཡང་བསྐྱར་བསྐོར་ནས་ཅིག་ཞུ་ཞུ་བྱས་ན་ག་ལབ་ན། དྲ་རྒྱ་དེ་འདྲས་ཅིག་གིས་ཨ་ནི་ང་ཚོ་པ་ལག་ཨིན་ག་རེ་ག་རེ་བེད་སྤྱོད་བཏང་ཡོད་མེད། ད་པ་ལག་ཨིན་ག་རེ་བཏང་ཤག་ལབ་ན་ཁོ་རང་ཚོ་དེ་གས་ཨ་ནི་དེ་པ་ལག་ཨིན་དེ་ནས་འགོ་བཙུགས་རུ་གང་དེ་ཚང་མ་ཐིམ་རོ། པ་ལག་ཨིན་ནང་ལ་ཁོང་ཚོའི་TCHRD པ་ལག་ཨིན་ལ་ཡ་ཨ་ནི་add this ལ་ཅིག་པ་ལག་ཨིན་ཞུ་ས་རེད། ཕལ་ཆེར་འདི་རུ་བེད་སྤྱོད་བཏང་གནང་ཤག་དེ། Add this3.4.4། དེ་ནས་Akismet དེ་ཕལ་ཆེར་ང་ཚོ་ཌི་ཕོལ་ཊི་ལབ་ན་དང་པོ་ནས་WordPress ནང་ཡོད་རེད། དེ་འདྲས་ཅིག་བེད་སྤྱོད་བཏང་གནང་ཤག་དེ་ནས་ཁོ་ན་འབྲེལ་གཏུག་བྱས་ཆེད་དུ་ལ་ཡ་contact form7དེ་བེད་སྤྱོད་བཏང་གནང་ཤག་དེ་ང་ཚོ་ག་ལབ་དགོས་རེད། དེ་གི་ཐོན་དེ་ག་ཚོད་རེད་ཤག་ལབ་ན་3.9.1རེད་དོ། དེ་རེད་ཤག་ཨ་ནི་ད་དེ་འདྲའི་སྒང་ལ་ཡ་དེ་ཚོ་འདུག་བེད་སྤྱོད་བཏང་གནང་ཤག་དེ་ནས་ཁོ་ན་དེ་ཝི་ཇེཊ་ལབ་ན་དེ་རེད། ག་ལབ་དགོས་རེད། སྤྱིར་བཏང་དེ་ང་ཚོ་དེ་ཟུར་དུ་བ་ལ་ཡོད་རྒྱུ་འདྲ་བོ་ད་ཨ་ནི་དེ་ང་ཚོ་དེ་ཕེ་སི་བུག་ང་ཚོ་ངོ་དེབ་ཀྱི་ཅིག་ངོ་དེབ་ཀྱི་ཡང་ཝི་ཇེཊ་འདྲ་བོ་ཞིག་འགྲིག་རེད། གཞན་པ་ཝི་ཇེཊ་ག་པར་མཐོང་ཡ་འདུག་ལབ་ན་འོ་དེ་ལས་ཅིག་འདུག་ཀེ་ཊི་གོ་རི་ལབ་བྱས་ཨ་ནི་དེ་ནས་རི་པོ་སི་ཊི་ལབ་ཤོར་ར། འོ་དེ་ཚོ་ཚང་མ་ཝི་ཇེཊ་ནང་ལ་ཡ་འདུག་སེ་ཁོང་ཚོ་འདུག་སེ་བརྩིས་ནས་འགྲིག་གི་རེད། དེ་ཝི་ཇེཊ་རེད་ད་ནི་སར་ཆི་ལབ་ཤོར་དོ། འོ་དེ་ཚོ་ཚང་མ་བེད་སྤྱོད་བཏང་བྱས་ཁོ་ན་ཚོ་འདུག་སེ་ཌི་སི་པི་ལེ་ཝི་ཇེཊ་བེད་སྤྱོད་བཏང་གནང་ཤག་དེ་ཕེ་སི་བུག་ངོ་དེབ་བེད་སྤྱོད་བཏང་གནང་འདུག་དེ་ནས་generic e-news ཨ་ནི་བེ་སར་གེ་ལ་རི་ང་ཚོ་པར་དེ་ཚོ་སྟོན་ཡ་ད་དེ་ཚོ་ཚང་མ་ཁོ་ན་ཚོ་དེ་ག་ལབ་དགོས་རེད་བེད་སྤྱོད་བཏང་གནང་ཤག་དེ་ཚོ་ཚང་མ་ང་རང་ཚོ་དེ་གི་ཟུར་དུ་མ་ང་ཚོ་དེ་ནས་བླུགས་ནས་འགྲིག་གི་རེད། ང་ཚོས་བེད་སྤྱོད་བཏང་པས་ན། ད་ཡིན་ནའི་ལས་ཁྱེད་རང་ཚོ་ལ་ཡ་ཞུ་ཡ་ཅིག་ལ་དེ་ལ་ཡ་རྟགས་དམར་པོ་ཞིག་ཐོན་གྱི་མི་འདུག་ལ། རྟགས་དམར་པོ་དེ་ཐོན་དུས་པ་ག་ལབ་དགོས་ལབ་ན་ད་vulnerability assessment གཞི་ནས་ང་ཚོ་དེ་ཅིག་གི་སྐད་ཆ་དེ་མ་སོང་ནས་འདི་ཞུ་ཡ་ལ་ག་ལབ་དགོས་རེད། དེ་information gathering ཅིག་ཅིག་མ་མ་གོ་ཞིག་དེ་ལྟར་gathering རྐྱང་རྐྱང་རེད་དོ། དེ་ནས་ང་རང་ཚོ་དེ་ཁ་སང་གི་ག་ལབ་ངོ་དེབ་ནང་ལ་ཡང་ཚོ་དེ་ཞུས་པ་ནང་ལྟར་བྱས་བྱས་ག་པར་འགྲོ་སོ་ཐོན་ཤོག་དེ། Vulnerability assessment, vulnerability assessment ལ་ད་གནས་ཚུལ་ག་རེ་ང་ཚོ་དེ་ནང་ལ་ཡ་སྐྱོན་ག་རེ་ལྷག་ཡ་ཉེན་ཁ་འདུག་སྐྱོན་ག་རེ་འདུག་ཨ་ནི་ཉེན་ཁ་ཡོད་རེད། ད་འདི་vulnerability ལབ་དུས་ཙམ་པ་སྤྱིར་བཏང་ང་ཚོ་ག་འདྲས་ལབ་ན་སྐྱོན་ཡོད་པ་དང་སྐྱོན་ཡང་མིན་ན་ལྷག་ཡས་ཀྱི་ཉེན་ཁ་ཡོད་རྒྱུ་ཤོར་ར། འོ་དེ་འདྲས་ཀྱི་འདི་རེད། ད་དཔེ་བཞག་ན་འདི་ཁོ་ན་ཚོའི་གེ་ལ་རི་བེད་སྤྱོད་བཏང་ཤོར་ར། གེ་ལ་རི་འདི་ལ་ཡ་དཔེ་ཉེན་ཁ་ཞེ་པོ་འདུག་འདི་ག་རེ་བཤད་ལབ་ན་འདི་XSS, cross site scripting འོ་འདི་གི་ཉེན་ཁ་ཆེན་པོ་འདུག་ད་XSS ལབ་ན་ཉེན་ཁ་ཆེན་པོ་ནང་ནས་གཅིག་རེད། དཔེ་བཞག་ན་ང་ཚོ་OWASP Top 10ལབ་ན་ང་ཚོ་སྤྱིར་བཏང་དྲ་རྒྱ་གཅིག་པོ་ལ་ཡ་བེད་ཁོ་ར་ང་ཚོ་དེ་གའི་བརྡལ་བཤིག་བཏང་ཡས་ཀྱི་ཨ་ནི་ག་ལབ་དགོས་རེད། ང་ཚོ་ ད་མེ་ཐོཌ་ལབ་ན་ཐབས་ལམ་ལབ་ར། ཐབས་ལམ་ད་འཛམ་བུ་གླིང་ནང་ལ་ཡ་ཡོད་ན་མེད་ན་10་ཡོད་རེད། ད་10་ལས་མང་ད་མང་པོ་ཞེ་པོ་ཡོད་རེད། དེ་ལས་ད་ལྟ་ད་དྲ་རྒྱ་བརྡལ་བཤིག་བཏང་ཡས་ནང་ནས་ཁོང་ཚོས་ཐབས་ལམ་10་བེད་སྤྱོད་ད་རྟག་པར་ཡང་སེ་རྒྱུན་ནས་རྒྱུན་དུ་བཏང་ཡས་ཤོར། དེ་ནང་ནས་ཨ་ནི་X axis དེ་རེད། ཨ་ནི་X axis ད་ལྟ་བརྒྱུད་ལམ་ང་ཚོ་ཐབས་ལམ་10་ནང་ནས་ཐབས་ལམ་རྟག་པར་བེད་སྤྱོད་བཏང་ཡས་ཀྱི་ཨང་གསུམ་པ་དེ་སླེབས་ཡོད་རེད། ཨང་དང་པོ་གཉིས་པ་གསུམ་པ་ཤོར་ར། གསུམ་པ་དེ་ལ་ནི་དཔེ་ཞན་ཡས་ད་ང་ཚོ་ནས་གནས་ཚུལ་དེ་ལ་དོ་སྣང་སྤྲད་དགོས་ཡས་ཅིག་གནས་ཚུལ་དེ་འདྲ་ཆགས་ཡོད་རེད། དཔེ་ཞན་དེ་ལས་store དོ། Store X axis, store reflective X axis, store X, DOM based ལབ་ནས་ང་ཚོ་X axis ལ་དབྱེ་བ་ཕྱེ་ན་དབྱེ་བ་ཤུགས་ཆེན་པོ་འདུག་སེ་གཉིས་ཅིག་རེད། ད་དུང་ཚང་མ་X axis དེ་ཉེན་ཁ་ཡོད་རྒྱུ་རྐྱང་རྐྱང་རེད་དོ་ལ། ད་དུང་ཚང་མ་ལ་ཡ་གཟིགས་ཡས་གལ་ཆེན་པོ་རེད། དེ་པླག་ཨིན་སྒང་ལ་ཡ་འདུག་སེ་འདིར་ཞུས་ཡིན། དེ་པླག་ཨིན་ང་འདུག་ཚར་བ་བྱས། ད་དེ་པླག་ཨིན་རྗེས་ལ་ང་ཚོ་ག་རེ་བཞག་ལབ་ན། ག་བ་འདུག་ཨ་ནི་ང་ཚོ་ཐིམ་སྒང་ནས། ཐིམ་འདི་དོན་ཤོག་གཉིས་པ་དེ་རེད། ད་ཐིམ་འདི་ང་ཚོ་ག་འདྲས་བྱེད་དགོས་ལབ་ན། དེ་ཡང་WPScan ག་བ་འགྲོ་དགོས་རེད་ལབ་ན། ད་ང་ཚོ་user share WPScan ནང་འཛུལ། ཨ་ནི་དེ་Ruby wpscan.rb hyphen hyphen URL ཁྱེད་རང་གི་target website ཁྱེད་རང་གི་ཨ་ནི་དམིགས་སུ་བཟུང་ཡས་ཀྱི་དྲ་རྒྱ་དེ་གི་enumerate T ལབ་ན་ཐིམ། ད་དེ་ནང་ལ་ཡང་ཐིམ་enumerate བྱེད་དུས་ཙམ་པ་ལ་ཡ་ད་སྤྱིར་བཏང་ང་ཚོ་དེ་མ་ག་ནས་མར་གཟིགས་ད། ག་ནས་མར་གཟིགས་དུས་ཙམ་པ་ལ་ག་རེ་ག་རེ་ཉེན་ཁ་ཆེ་པོ་འདུག་སྤྱིར་བཏང་RSS generator དེ་ཚོ་ཚང་མ་ང་ཚོ་འདི་ངེད་ཀྱི་བརྙན་རིས་འདི་ནང་ལ་ཡ་ག་རེ་ཞུས་ཡོད་རེད་ལབ་ཡིན་ན། ང་ཚོ་དེ་གའི་ག་ལབ་རེད། དེ་གི་WordPress གི་ཐོན་ཝར་ཤན་དེ་ཚོ་བཏོན་པ་ནི་དཔེ་ཉེན་ཁ་ཆེ་པོ་རེད། ད་ཡིན་ནའི་དེ་ཝར་ཤན་འདི་ནས་ཐོན་གྱི་འདུག་ལབ་ནས་ཁོང་ཚོས་ལབ་ཡོད་རེད། དེ་ནས་ཝར་ཤན་བྱས་ནས་ཝར་ཤན་དེ་ག་རེ་ཐོན་དེ། 3.9.2་རེད་ཤག་ཨ་ནི་ད་དཔེ་ཆ་བཞག་ན་དེ་ལས་དེ་རྟགས་དམར་པོ་དེ་ཡིན་ན་ག་དུས་ནས་ཉེན་ཁ་ཆེ་བ་རེད། ད་དཔེ་ཆ་བཞག་ན་WordPress དེ་གི་ཉེན་ཁ་ག་རེ་ལབ་ན། Does not invalid session upon logout. ད་ང་ཚོ་དེ་གའི་མི་གཅིག་མ་ག་ལབ་རེད། ད་དཔེ་བཞག་ན་དྲ་རྒྱའི་གི་ང་webmaster ང་དྲ་རྒྱའི་དེ་གི་ལྟ་རྟོག་བྱེད་མཁན་དེ་ཡིན་པ་ཞིག་ངས་log out བྱས་རེད། དེ་ལས་ད་རང་བྱས་རེད། དེ་ལས་ད་གལ་སྲིད་ངེད་ཀྱི་གློག་རྩིས་འཁོར་དེ་སྒང་ལ་མི་གཞན་པ་ཅིག་གི་ལག་པ་འཆང་སོང་ན་ཁོ་རང་ལ་ཡང་གསང་བ་གི་གསང་ཚིག་གང་མེད་ནས་ཡང་ནང་ལོགས་འཛུལ་ཐུབ་པའི་གི་ཉེན་ཁ་ཡོད་རེད་ཞེས་ཞུ་ཡ་ཞུ་བ། འོ་དེ་རེད། Session ང་ཚོ་ཁ་ཤས་ནས་session expire དེ་ན་ཁོ་བསྡད་པའི་རིང་ག་ལ་ཡ་ནི་དུས་ཚོད་དེ་རྫོགས་པ་དེ་བཟོས་མ་ཐུབ་པ་ཡིན་ན་ཁོ་འདུག་དེ་བྱས་དེ་གི་ཉེན་ཁ་ཆེན་པོ་འདུག་ལབ་ན། ཁོང་ཚོས་ང་ཚོ་ད་ལྟ་དེའི་སི་ཀེ་ནར་གི་ལག་ཆ་དཔེ་ལག་ཆ་ཡག་པོ་དེ་གི་ལག་ཆ་དེ་ང་ཚོ་དེ་ལབ་དགོས་ད་ག་ལབ་རེད། ཨེ་འདི་འདུག་ཨེ་འདི་འདུག་ཨེ་འདི་འདུག་ད་ལྟ་དེ་ན་མི་ནང་སྟོན་དགོས་རེད། ད་གལ་སྲིད་ལག་ཆ་དེ་འདྲའི་མི་སྡུག་ཅག་ཅིག་ལག་པ་ལ་རག་བྱས་ཁོང་ཚོས་བེད་སྤྱོད་ལོག་པ་ཞིག་བཏང་སོང་ན་གནས་སྟངས་ག་པར་སླེབས་ཀྱི་རེད། དེ་ང་ཚོས་ཞུ་མ་དགོས་ཤེས་ར་བ། ད་ཁོ་རང་ཡིན་པ་ཞིག་ནས་ད་contact ལ་དེ་ཚོ་ཚང་མ་དེ་ཡིན་རེད། ང་ཚོ་ཞུ་ཐེངས་ཅིག་ཞུས་ཚར་རྒྱུ་གི་པླག་ཨིན་ནང་ལ་ཡ་འདུག་སླེབས་དགོས་ར། ད་ང་ཚོ་ཐིམ་འདི་སྒང་ལ་ཡ་ཞུ་དུས་ཐིམ་འདི་གོ་ཨ་འགྲོ་སོ་WordPress theme in use ཁོ་རང་གི་ཐིམ་ག་འདྲ་ཞིག་ཐོན་གྱི་འདུག་ཐིམ་གི་མིང་ལ་ཡ་focus རེད་ཤག focus theme focus ལ་ཞུ་དུས་ཨ་ནི་ཐིམ་ཕོ་ཀོས་སྒང་ལ་ང་ཚོ་ཧ་གོ་རྒྱུ་འགྲོ་ན་འདུག་བྱས་འདི་ཁྱེར་འགྲོ་ནའི་འགྲིག་གི་རེད། གཞན་པ་ཁྱེར་འགྲོ་ནའི་དཔེ་བྱས་ན་དེ་ནས་དེ་བར་དུ་ང་ཚོ་པར་བཤུས་བརྒྱབ། ང་ཚོ་ཕ་གི་ནང་བླུགས་བཞག་ན་འགྲིག་རེད། དཔེ་བྱས་ན་ཁོ་རང་གི་ཐིམ་ཕོ་ཀོས་རེད་དོ། ང་ཚོ་ཐིམ་ཕོ་ཀོས་ཡིན་མིན་ང་རང་ཚོ་དེ་ཡང་ཁ་ལོ་རེད། ཡང་ངས་དེ་མ་ཅིག་ཞུས་དེ་ན་ཡང་ཁྱེད་རང་ཚོ་དེ་ཡང་དོགས་འདྲི་སླེབས་སྲིད་རེད། ཡིན་ན་མེད་ན་ཅེས་དགོངས་འཆར་སླེབས་སྲིད་རོ། ད་ག་རེ་དོ། WP content ལབ་ན་ཕོལ་ཌར་ག་དུས་ནས་ད་བར་ཐིམ་དང་པླག་ཨིན་དེ་བཞིན་ཨབ་ལོཌ་ལབ་ཡ་དེ་ཚོ་ཡི་ཨ་ནི་ང་ཚོ་བླུག་སྒམ་དེ་ཚོ་བསྡད་ས་དེ་རེད། འདི་ནང་ལ་ཁོ་རང་གི་ཐིམ་རེད་ཤག་ཐིམ་དེ་ང་ཚོ་ག་རེ་དོ། ཕོ་ཀོས་རེད་དེ། ཐིམ་དེའི་མིང་ལ་ཕོ་ཀོས། ཨོ་ཁེ། ཕོ་ཀོས་རེད་ཤག་ཕོ་ཀོས་ནང་readme.txt གལ་སྲིད་ཡིན་པ་ཡིན་ན་གནས་ཚུལ་ཚང་མ་ཐོན་གྱི་རེད། མིན་པ་ཡིན་ན་གནས་ཚུལ་ཐོན་གྱི་མ་རེད། ཨོ། Page not found ལ་ག་རེ་འདུག Themes, focus, readme.txt, themes, focus ཚང་མ་བྲིས་པ་ཡིན། ཁོ་རང་ག་རེ་བྱས་པ་ཡིན་ན། org wp content themes readme. ཨོ་ཁེ། བྱས་ན་གལ་སྲིད་དེ་ནས་མ་ཐོན་པ་ན་ངས་ག་འདྲ་བྱས་ན་ཁོ་རང་རང་གི་ཨ་མ་དེ་ནས་ཐོན་ཐུབ་པ་བྱེད་ཡིན། དེ་སྟོན་སྟངས་ནང་སྙིང་རྗེ་མོ་ཤོར་རེད། ག་རེ་ང་Firefox ཁ་ཕྱེ་དགོས་ཡོད། Firefox ནང་ལ་ང་ག་རེ་དྲ་རྒྱ་འདི་ཁ་ཕྱེ་དགོས་ཡོད། ཐོན་ཤོག་མ། དེ་ཐོན་སོང་། ད་དཔེ་བཞིན། དེ་མ་དེ་རེད་ཤག་ཨ་ནི་ཁོ་རང་གི་ཨིན་སི་ཊོལ། ཨོ། StudioPress རང་ཅག་StudioPress ཁོ་རང་རང་གི་བཟོ་རྒྱུ་དེ་རེད་དོ། ཐིམ་དེ། ཁོ་རང་ཝི་ཇེཊ་དེ་འདི། ཨོ་ཁེ། ཨེ་འདི་འདི་རེད་ཤག་ད་ང་ཚོ་གནས་ཚུལ་མང་པོ་ང་ཚོ་ཧ་གོ་གི་འདུག་དེ་ནས་ནི་གནས་ཚུལ་ཁ་ཤས་ཤིག་ནང་ད་དངངས་སྐྲག་ཚ་ཤོས་འགྲོ་ད་གལ་ཆེ་ཤོས་ཤིག་ག་རེ་ཆགས་ལབ་ན། functions.php ལ་ཤོར་ར། དེ་ཆགས་དགོས་རེད། ཨོ། དེ་ཐོན་མ་སོང་། དེ་མ་ཐོན་ཙམ་གྱི་ཡང་ཁོ་རང་ཚོའི་security measures ནི་ཁོ་རང་གི་སྲུང་སྐྱོབ་ཀྱི་ཡག་པོ་གནང་རེད་ཟེར་ཞུ་ཡིན། ད་ཡིན་ནའི་ལས་དོན་ཚང་མ་ལ་ཡང་ཐུགས་བསམ་བཞེས་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ འོ་འདུག་སེ་བྱས་ང་ཚོ་ཐིམ་འདི་སྒང་ལ་འདུག་སེ་ཞུས་པ་ཡིན་ན། ད་སྤྱིར་བཏང་ཐིམ་འདི་ངས་ད་མང་ཆེ་བེད་སྤྱོད་ག་འདྲས་བཏང་གི་ཡོད་ལབ་ན། དཔེ་བཞག་ན་ཐིམ་སྙིང་རྗེ་མོ་ཞིག་མཐོང་བ་ཡིན་ན་ཐིམ་འདི་མིང་ག་རེ་ཡིན་ན་ཧ་གོ་དུས་ཧ་གོ་སྙིང་འདོད་དུས། ལག་ཆ་དེ་བེད་སྤྱོད་བཏང་དུས་ཙམ་པ་ལ་ཁོང་ཚོས་ཐིམ་འདི་ཧ་གོ་གི་འདུག་པ་ལག་ཨིན་ག་རེ་ག་རེ་བེད་སྤྱོད་བཏང་ཡོད་མེད་ཧ་གོ་གི་འདུག་ད་གལ་སྲིད་བེད་སྤྱོད་ལག་པོ་གཏོང་མཁན་དེ་ཚོ་ཡང་ཁོང་ཚོའི་པ་ལག་ཨིན་དང་དེ་ཚོ་གི་ཨ་ནི་ཝར་ཤན་དང་ཚང་མ་ལྟ་བྱས་ཨ་ནི་རྟགས་དམར་པོ་རྒྱབ་རྒྱུ་དེ་ཚོའི་སྒང་ལ་ཡ་ཁོང་ཚོས་མིག་རྟགས་རྒྱབ་བྱས། ནང་ལོགས་ལ་ཡ་འཛུལ་བདེ་འཇགས་ལ་ཡ་རྡོག་རོལ་བཏང་ཨ་ནི་འདྲ་མི་འདྲ་བྱས་ཡོད་རེད། ཨ་ནི་དེ་དུ་བ་མང་པོ་ཞིག་འདུག་ཨ་འདི་བྱས་ཡོད་རེད། དེ་ཚོ་ཚང་མ་དཔེ་ཉེན་ཁ་ཆེ་པོ་ཆགས་ཀྱི་འདུག་ཨ་ནི་དེ་རིང་ངས་ཡང་ཉེན་ཁ་ཆེ་པོ་ཡོད་རེད་ཆེ་པོ་ཡོད་རེད་ཟེར་ལབ་ནས་ཨ་ནི་སོ་སོ་རང་ངོས་ནས་ཡང་དྲ་རྒྱ་ནང་ཡར་འཛུལ་བྱས་ཨ་ནི་ཅིག་མ་ཤེས་པ་ཡིན་ན་ཡང་རྣམ་པ་ལྷན་རྒྱས་ཚང་མ་གིས་ཡང་མཁྱེན་རྟོགས་དེ་བེད་ས་ལ་ཡ་ཁ་ལོག་རེད། དོགས་པ་འདྲ་བོ་དེ་ཡང་སེལ་ཐུབ་མ་རེད། དེ་འདྲ་ཡིན་དུས་ལེ་ཚན་རྗེས་མ་དེ་ནང་ལ་ཡ་ག་རེ་ཞུ་ཡིན་ལབ་ན་ངས་དྲ་རྒྱ་ཅིག་ནང་ཡར་འཛུལ་དེ་འདྲའི་བརྡལ་བཤིག་ཞིག་བཏང་རྗེས་རྣམ་པ་ལྷན་རྒྱས་ཚང་མ་སྟོན་གྱི་ཡིན། ཡང་སྟོན་ཡས་དེ་ཕལ་ཆེར་དྲ་རྒྱ་དེ་སོ་སོ་རང་གིས་ཅིག་བཟོས་སོ་སོ་རང་གི་བདག་དབང་ཡོད་རྒྱུ་ཅིག་ལ་གཏོར་བཤིག་བཏང་ན་མ་གཏོགས་ཡང་བདག་དབང་མེད་རྒྱུ་ཞིག་གཏོར་བཤིག་བཏང་པ་ན་ཡང་ཁྲིམས་ལ་བཅར་དུས་ཙམ་པ་དཀའ་ལས་ཁག་པོ་ཞེ་པོ་ཡོང་ཡ་ས་རེད། འོ་དེ་ཞུ་ཡིན། ད་ང་ཚོ་པ་ལག་ཨིན་དེ་ཚར་བ་བྱས། དེའི་རྗེས་ལ་ཡང་ང་ཚོ་ག་གི་ཡིན་པ་ལབ་ན། དེའི་རྗེས་ལ་ང་ཚོ་པ་ལག་ཨིན་ཚར་བ་བྱས་ཐིམ་ཚར་བ་བྱས་ད་ཡུ་ཟར་ནེམ་རེད་དོ། ད་ཡུ་ཟར་ནེམ་དེ་ཡིན་པ་ཆ་བཞག་ན་ང་ཚོ་དེ་གའི་ཚང་མ་ལོ་ད་ག་རང་ཅག་རེད། ང་ཚོ་ག་ལོ་རེད། དེ་གཅིག་པ་གཅིག་རྐྱང་བྱས། དེ་ནང་ལ་སྤྱིར་བཏང་ང་ཚོ་དེའི་ཚེ་ལ་ཡ་ཡུ་དེ་ལེམ་བཞག་ནས་བྱས་འདུག་མཚན་ན་འགྲིག་རེད། ཡིན་ནའི་ང་ཡུ་ཟར་ནེམ་དང་དེ་ཚང་མ་དེ་ལ་སྟོན་གྱི་མེད། ཁྱེད་རང་ཚོ་དེ་མཁྱེན་པ་ཆ་ཁྱེད་རང་ཚོ་དེ་ཁྱེད་རང་ཚོའི་རེད། ཁ་ལོ་རེད། ཡང་དེ་བ་ལ་སྟོན་བྱས་དེ་འདྲ་བྱས་པ་ཡིན་ན་ཡག་པོ་རང་མཐོང་གི་མི་འདུག་དེ་འདྲ་ཡིན་ཙང་ཡུ་ཟར་ནེམ་དེ་སྟོན་ཡས་ཀྱི་ལེ་ཚན་དེ་ངས་འདུག་སེ་ཕར་བཀག་བཞག་ཡིན། ད་ཡིན་ནའི་ལས་དེའི་འོག་དེ་ལ་ username with a brute force attack ལབ་ཤོག་ར། འདི་གཅིག་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་གཅིག་མ་སྟོན་པ་ན་འགྲིག་མི་འདུག་ད་འདི་སྟོན་ཡས་ཆེད་དུ་ལ་ཡ་ག་རེ་ཞུ་གི་ཡིན་ལབ་ན། འདུག་སེ་ཕར་བྱས་འདུག་སེ་བྱས་བྱས་འདུག་སེ་བསྡད་དུས་འདི་ཏག་ཏག་ཞིག་བསྡད་མ་སོང་། འདི་ངས་ཡང་མིན་ན་འདི་བྱེད་ཀྱི་ཡིན། ལེ་ཚན་རྗེས་མ་དེ་ནང་ལ་ཡ་ཐུང་ཐུང་ཞིག་བཟོས་རྗེས་རྣམ་པ་ལྷན་རྒྱས་ཚང་མ་སྟོན་གྱི་ཡིན། སྤྱིར་བཏང་དེ་དཔེ་ལས་སླ་པོ་ཞེ་དྲག་རེད། དཔེ་ཆ་བཞག་ན་ད་ང་ཁྱེད་རང་ཚོ་དེ་ཨུབས། ཨ་ནི་ཁྱེད་རང་ཚོ་དེ་ག་པར་སྟོན་ཡིན་པ་ཞུ་གི་ཡིན་ལབ་ན། ད་ང་དེ་ནས་ག་ལབ་དགོས་རེད། ཝར་ཌི་པི་རེ་སི་གི་ང་ཡུ་ཟར་ནེམ་དེ་དཔེ་བཞག་ན་ཨེཌ་མིན་ཡིན་པ་ཆ་བཞག་ཨ་ནི་ད་དེ་ང་གཏོར་བཤིག་བཏང་གི་ཡིན་ལབ་པ་ན་ག་འདྲ་ཁྱེད་རང་ཚང་མ་ག་འདྲ་བཤད་ལབ་ན། Ruby wscan ཨོ་ངས་ hyphen URL དེ་ནས་ཁྱེད་རང་ www.target.com ད་ཊར་གེཊ་རང་ཚོ་ད་ཅི་ཡིན་ན་ཊར་གེཊ་དེ་ག་རེ་ཡིན་པ་ལབ་ན་ tchrt.org ཡིན་པ། འོ་དེ་གི་ཅི་ནམ་རྒྱུན་ང་ཚོ་ enumerate ཚབ་ལ་དེ་ལ་ word list བྱས། དེ་ནས་ཁྱེད་རང་གི་ཌིག་ཤ་ན་རི་ཆུང་ཆུང་ཞིག་བཟོ། ཌིག་ཤ་ན་རི་ལབ་ན་ག་འདྲ་ཞིག་ལབ་ན་མང་པོ་ཞེ་དྲག་མ་རེད། ད་དཔེ་བཞག་ངས་དེ་ལ་ཁྱེད་རང་ཚང་མ་བཟོ་བ་བྱས་ཡོད་ན། དེ་ནས་ངས་ okay cd desktop དེ་ང་ཌེསི་ཊོབ་སྒང་འགྲོ་རེད། ཌེསི་ཊོབ་སྒང་ངས་ནེ་ནོ་ཕའིལ་ཆུང་ཆུང་བཟོ་ཡིན། ཕའིལ་མིང་ལ་ཡ་ dictionary password ད་པ་སི་ཝར་ཌི་ལབ་ནས་ password.lst པ་སི་ཝར་ཌི་ཞིག་བཟོ་ཡིན། པ་སི་ཝར་ཌི་དེ་ན་ད་ང་ཚོ་དཔེ་བཞག་ན་ག་རེ་ལབ་ན་མང་ཆེ་ I love Tibet ལབ་ར་ནི་ Tibet1959 ལབ་ར། ད་ང་ཚོ་བོད་པའི་གི་ང་ཚོ་པ་སི་ཝར་ཌི་མང་ཆེ་འདི་མཚམས་མཚམས་ངས་དེ་ནང་ལ་ཡ་ལྟ་དུས་ཙམ་པ་མི་ཁ་ཤས་ཀྱི་པ་སི་ཝར་ཌི་ཅོ་མིན་ཟེར་འདྲ་བོ་འདི་འདུག་ཡང་ཁ་ཤས་ལབ་ན་ I love ཊི་ན་ཟེར་འགྲོ་ད། ཨ་ནི་ད་འདྲ་མ་འདྲ་ད་འདྲ་མ་འདྲ་འདུག་ཨ་འདི་རུ་ཞུས་པ་ཆ་བཞག་པ་ཡིན་ན། ད་འདི་དུམ་ཚོད་རེད། ད་དེ་འདྲ་རུ་ཨོ་ཁེ། ད་ང་ཚོ་པ་སི་ཝར་ཌི་འདུག་འདུག་ད་ང་ཚོ་པ་སི་ཝར་ཌི་ཨེ་འདྲ་རུ་ཞིག་ད་ང་ཚོ་སློབ་ཚན་ནང་སྦྱངས་རྗེས་ད་དུང་ཚང་མ་འདུག་སེ་ཐོན་དགོས་རེད། དེ་ན་ང་ཚོ་འདིའི་ནང་ལ་ཡ་ད་དཔེ་ཆ་བཞག་ན། ད་ངས་དེ་རེད་དེ་ལ་དཔེ་ཆ་བཞག་པ་ཡོད་ད། འདུག་སེ་བྱས། ད་ང་ཚོ་ད་ཅི་ག་ན་ tchrt.org ཨེ་འདྲ་རུ་ཕྱིན་པ་ཆ་བཞག་ཨ་ནི་ word list བྱས། ཁྱེད་རང་ word list དེ་ག་རེ་ལབ་ཡོད་ན། ཧོམ་ཁོ་ར་ས་ཆ་ཌེསི་ཊོབ་ཡོད་ར། ཌེསི་ཊོབ། པ་སི་ཝར་ཌི་དེ་ག་རེ་བྱས་ན་དེ་ཏག་ཏག་ཐོན་མ་སོང་། དེ་ངས་འདུག་བྱས་ན་མ་གཏོགས་འགྲིག་མ་སོང་། Okay, cd desktop. Present working directory root desktop རེད་དོ། Root desktop password ནི་སོ། ནི། Okay, word list ང་ཚོ་འདི་གང་བྱེད་ཀྱི་ཡིན། ང་ཚོའི་ཡུ་ཟར་ནེམ་འདི་ཡིན་པ་བྱས་ན་ང་ཚོ་ད་ཅི་ཞུས་ཡིན་པ་ཨེཌ་མིན་ཡིན་པ། ཨེན་ཊར། ག་ནས་འདི་མར་ཐོན་ཡོང་དགོས་རེད། འདི་ཐོན་དགོས་རེད། ད་གལ་སྲིད་འདི་ཏག་ཏག་ཁྱེད་རང་ཏག་ཏག་བསྡད་མ་སོང་ན་ཡང་མིན་ན་འདུག་སེ་གནང་ནས་འགྲིག་ག་ལབ་དགོས་རེད། ཡང་བསྐྱར་འགོ་ནས་ང་ཕ་ཡར་ཕོག་སི་ཁ་ཕྱེ་གི་ཡིན། ཕ་ཡར་ཕོག་སི་ཁ་ཕྱེ་རོགས་གནང་། ང་ག་པར་ག་པར་འགྲོ་གི་ཡིན་ལབ་ན། wpscan wpscan.org ནང་འགྲོ་གི་ཡིན། དེ་བཞིན་འདུག་སེ་ཕྱིན། ཐོན་ཤོག་མ། དེ་ལས་ལྷག་ཡ་ཁྱེད་རང་ཀོ་མན་ཌི་འདི་ད་ཡ་མ་ནི་ངས་ད་འདུག་སེ་ལེ་ཚན་རྗེས་མ་ལ་ཡ་ཝར་ཌི་པི་རེ་སི་ཧེག་བྱས་འདུག་སེ་བཟོ་མེད། དེ་རིང་ལེ་ཚན་མ་ཚང་འདུག་སེ་མཐའ་མ་བྱས། དེ་ནས་ཁྱེད་རང་ཚོ་ཡ་དོགས་འདྲི་ཡོད་པ་ཡིན་ན་ཐད་ཀར་ང་ལ་དྲི་བ་བཏང་རོགས་གནང་། དྲི་བ་དེ་གི་གཞི་བཟུང་བྱས་བྱས་ཨ་ནི་ཡང་གློག་བརྙན་འདུག་སེ་མུ་མཐུད་མ་བཟོ་ཡོང་གི་ཡིན་ལ། གལ་སྲིད་ཐད་ཀར་ལན་རྒྱག་འདིར་གནས་ཚུལ་འདིར་འདུག་ན་ཡང་ཐད་ཀར་ལ་ཡ་འདུག་སེ་ལན་ཕུལ་གྱི་ཡིན་ཞེས་ཞུ་ཡ་ཡིན། wpscan.org ཐོན་ཤོག་མ། ཨེ་པ་ཐུང་དུས་ཨོ་ཏང་པོ་ཏ་ལ་བསང་གསོལ་དང་བ་དན་ཆུ། ཨོ་གཞས་དེ་བློ་བཟང་ཚེ་བརྟན་ལགས་གཞས་དེ་ངས་དགའ་ཤོས་བྱས་ཅིག་ཉི་མ་ཆུང་ཆུང་སྐབས་ལ། འདི་ང་ཚོ་མགོ་མེད་པ་བྱས། ཁོ་རང་མགོ་དུ་བས་ལ་ན་ཁོ་རང་མེད་ནས་འགྲིག་གི་འདུག་ཨོ་ཁོ་རང་མེད་ན་འདི་ཚང་མ་ཤེས་ཀྱི་འདུག་དེ་འདྲ་ཤེས་ཀྱི་འདུག་ན་ཕ་ཡར་ཕོག་སི་ག་རེ། www.wpscan ཅི་ང་འདི་དགོས་ཡོད། ཐོན་ཤོག་མ། ནེ་བ་ནམ་ཡང་མི་འདུག་ཁོང་ལ་ལོ་རྒྱུས་བྱུང་ན་དགའ་བ་ལ། ཁོ་རང་ཡང་གཅིག་རེད། ཁོ་རང་ཡང་གཅིག་རེད། ཨ་ནི་wpscan གལ་སྲིད་ཁོ་རང་ཐོན་ཡོད་དུས་ཚོད་དེ་འདྲ་ཡིན་ན་ངས་དེ་ནས་གཅིག་སྔོན་ལ་ཕལ་ཆེར་གཅིག་བྱས་ན་སྐྱོ་བོ་སྐྱེར་དོར་བ་ག་རེ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ། དེ་རིང་ང་ཚོས་ག་རེ་བྱས་རེད་ལབ་ན། ང་ཚོས་information gathering གནས་ཚུལ་ག་རེ་གང་བསྡུ་རུབ་བྱས་པ་ལབ་ན། པ་ལག་ཨིན་ག་རེ་ག་རེ་བེད་སྤྱོད་བཏང་ཡོད་མེད་ཡིན་ན། ང་ཚོ་དེ་གའི་དེ་ན་འགྲོ་གི་རེད། དེ་ན་དང་པོ་མ་བྱེད་སྔོན་ལ་ང་ཚོ་ཡིན་གཅིག་མིན་གཅིག་ཁྱེད་རང་གིས་དྲན་པ་མ་བརྗེད་གནང་རོགས་གནང་། cd wpscan ཡིན་གཅིག་མིན་གཅིག་change directory དེ་ན་འགྲོ་གི་རེད། དེའི་ཁ་བྱང་དེ་ང་ཚོ་འདི་ན་ག་རེ་ཡིན་པ་ལབ་ན། user share འདུག་སེ་ཡིན་པ། འདུག་སེ་དེ་ན་ཚུད་དེ། དེའི་རྗེས་ལ་ང་ཚོ་ཀོ་མན་ཌི་ག་རེ་བེད་སྤྱོད་བཏང་ཡོད་མ་དེ་བཏང་ཡ་བྱས། གལ་སྲིད་ཐིམ་ཡིན་པ་ཆ་བཞག་ན་ང་ཚོ་ཊི་དེ་བེད་སྤྱོད་བཏང་ཡ་བྱས། གལ་སྲིད་ཡུ་ཟར་དེ་ཧ་གོ་ཡོད་ན་ང་ཚོ་འདུག་སེ་བྱས། གལ་སྲིད་ང་ཚོ་ཨ་ནི་ཌིག་ཤ་ན་རི་ཨ་ཊེག་བྱས་ཡིན་པ་ན་འདུག་སེ་གནང་ཡ་རེད། དེའི་སྔོན་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཝར་ཌི་ལིསི་ཕྱུག་པོ་ཞིག་བཟོས་གནང་དགོས་རེད། པ་སི་ཝར་ཌི་ལིསི་ཅིག་བི་ཌིའོ་བརྙན་རིས་དེ་གའི་མཐའ་མའི་ལེ་ཚན་དེ་ནང་ཡ་འདུག་སེ་དེ་བཟོ་དགོས་ཞེས་ཞུ་ཞུ་ཞུ་ཡོད་རེད། གཞི་རྩའི་ཁྱེད་རང་འདི་ཞིབ་ཞིབ་ལ་འོ་མཁྱེན་འདོད་ཡོད་ན་ཁོ་རང་དྲ་རྒྱ་དེ་ག་ནས་ཡ་wpscan ནང་ཕེབས་རོགས་གནང་། གལ་ཏེ་དེའི་དཀྱིལ་མ་ལ་ཡ་ཁྱེད་རང་ལ་ཡ་དོགས་འདྲི་ཡོད་པ་དང་དགོངས་འཆར་ཡོད་པ་ན་ཚང་མ་ལྷུག་ལྷུག་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་ཁོ་རང་དྲ་རྒྱ་དེ་ག་ནས་དེ་རིང་wpscan བྱས་དེ་གི་མིང་ཆ་དེ་ལ་ཆ་བ་ལ་བྱེད་སྟངས་དང་ཚང་མ་དེ་ནས་ཞིབ་ཞིབ་ཕྲ་བ་དང་རྒྱས་བཤད་གནང་རོགས་ཞེས་ཞུ་ཡ་ཡིན། དེ་རིང་གི་ང་ཚོའི་ནས་བུ་ཐོམ་ཐོམ་གྱི་ལེ་ཚན་དུ་མ་སོང་ནས་ཞུ་མཚམས་དེ་ལས་བཞག་གི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་དེ་ལ་ཡ་ནི་དེ་རིང་ལྷག་དཀར་སོང་ཙང་ལྷག་དཀར་དུས་ཆེན་ལ་རྣམ་པ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས།